བསོད་ནམས་རྡོ་རྗེ་གི་བཅའ་ཁྲིམས་ཀྱི་འགྲོ་སྟངས་ཡག་པོ་ཅིག་ཤེས་ཀྱི་མི་འདུག་ཨ། ཁ་རྩང་ངས་འགྲེལ་བཤད་མདོར་བསྡུས་ཅིག་བརྒྱབ་ཡོད། མདོར་བསྡུས་ཅིག་བརྒྱབ་ཡོད་པ་ཡིན་ནའང་ད་ལྟ་ཡང་ཁོ་རང་གི་མགོ་ཚོས་ཀྱི་མི་འདུག་ཨ། དེ་འདྲ་གི་བཅའ་ཁྲིམས་ཀྱི་ཤེས་ཚད་དངོས་གནས་དྲང་གནས་ཀྱི་སྐྱོ་བོ་རེད། འགྲེལ་བཤད་རྒྱག་པ་ཡིན་ནའང་མགོ་ཚོས་མི་འདུག་དེ་འདྲ་ཡིན་པ་སོང་ཙང་ངས་དེ་རིང་ཁྱེད་རང་ལ་བཅའ་ཁྲིམས་ཀྱི་འགྲེལ་བཤད་ཡག་པོ་རྒྱག་དགོས། དམ་བཅའ་ཕུལ་བ། བར་བརྒལ་ཚོགས་གཙོ་ཚང་དམ་བཅའ་ཕུལ་བ། ར་དེ་དུས་དངོས་གནས་དྲང་གནས་ཀྱི་བློ་ཁོག་དང་གདེང་ཚོད་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་དེ་ལ་བརྩི་གི་མེད་ཟེར་ཞིག་ལབ་ཁྱེད་རང་ཚོ་ར། ཨ་ནི་སྤྱི་འཐུས་ནས་སྤྱི་འཐུས་ཆགས་ཀྱི་མ་རེད། ཡིན་ན་དེའི་སྐབས་ལ་ག་རེ་ལབ་ན་ད་ང་དཀའ་ལས་བརྒྱབ་ནས་ང་སྤྱི་འཐུས་ཆགས་ཚར་བ་རེད། ད་ང་སྤྱི་འཐུས་དེ་རྐུབ་བཀྱག་ཤོར་གི་འདུག་བསམ་རེད། ག་ཅི་ན་འོས་བསྡུ་ལྷན་ཁང་གིས། ཁ་རྩང་ཁྲིམས་འགལ་སྒང་ནས་ཀྱི་སྐད་ཆ་དེ་འདྲ་བཤད་གི་འདུག་སྐུ་མདུན་གྱི་བཅའ་ཁྲིམས་ཀྱི་འབྲི་སྟངས་གཞི་བཞག་སྒང་ནས་ཀྱི་དམ་བཅའ་ཕུལ་ཟེར་ནས་ཀྱི་སྤྱི་འཐུས་དེ་ཚོ་ལ་བཀའ་གནང་ཡོད་རེད། བཀའ་གནང་ཡོད་པ་ཡིན་ན་ཡང་སྤྱི་འཐུས་དེ་ཚོ་ལ་བློ་ཁོག་ཡོད་པ་ཡིན་ན། དམ་བཅའ་མ་ཕུལ་བ་ཕུལ་ག་རེ་བྱ་དགོས་རེད། མ་ཕུལ་ཟེར་གི་འདུག་བློ་ཁོག་ཡིན་ན་མ་ཕུལ་ན་འགྲིག་གི་རེད་ཟེར་གི་འདུག་ད་བློ་ཁོག་ཡོད་དང་མེད་ཀྱི་སྐད་ཆ་མ་རེད་བ། ཁྱེད་རང་སྐད་ཆ་བཤད་པ་དེ་བཅའ་ཁྲིམས་དང་འགལ་བསྡད་ཡོད་རེད། ད་ཁྲིམས་འགལ་སྒང་ནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སྤྱི་འཐུས་དེ་ཚོས་སྐུ་མདུན་གྱིས་ག་རེ་བཀའ་གནང་པ་ཡིན་ནའང་དེ་ལ་ཉན་གི་ཡིན་ཟེར་ནས་ཀྱི་ཡང་སྙན་ཞུ་ཕུལ་ཚར་རེད། ཁས་ལེན་བྱས་ཚར་རེད། སྙན་ཞུ་ཕུལ་བ་དེ་ཡང་བཅའ་ཁྲིམས་ཀྱི་དོན་ཚན་དང་པོ་གི་དགོངས་དོན་བཞིན་དུ་ཕུལ་ཡོད་རེད་མ་གཞི། བཅའ་ཁྲིམས་ནང་ལོགས་ནས་ཀྱི་མེད་པ་ཅིག་རྩ་བ་ཉིད་ནས་ཀྱི་ཕུལ་ཡོད་མ་རེད། བཅའ་ཁྲིམས་ནང་ལོགས་ནས་ཀྱི་མེད་པ་ཅིག་ཁྲིམས་འགལ་སྒང་ནས་ཀྱི་སྤྱི་འཐུས་དེ་ཚོས་སྐུ་མདུན་ལ་བཀའ་སློབ་ལམ་སྟོན་གནང་རོགས་ཟེར་ནས་ཀྱི་རེ་བ་ཞུས་ཡོད་མ་རེད། བཅའ་ཁྲིམས་དོན་ཚན་དང་པོ་ནང་ལོགས་ནས་ཀྱི་ག་རེ་བྲིས་ཡོད་རེད་ཟེར་བ་ཡིན་ན། སྐུ་མདུན་འདི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་སྐྱབས་མགོན། བླ་ན་མེད་པའི་དབུ་ཁྲིད། བླང་དོར་གྱི་ལམ་སྟོན་པ་ཡིན། གསལ་བོ་བྲིས་ཡོད་རེད་བ། སྐུ་མདུན་བོད་མི་ཡོངས་ཀྱི་བླང་དོར་གྱི་ལམ་སྟོན་པ་ཡིན་ཟེར་ནས་ཀྱི་བཅའ་ཁྲིམས་དོན་ཚན་དང་པོ་ནང་ལོགས་ནས་ཀྱི་སྐུ་མདུན་ལ་སྐུ་དབང་དེ་བསྩལ་རེད། དེ་འདྲ་ཡིན་པ་སོང་ཙང་བར་བརྒལ་གྱི་ཚོགས་གཙོ་ཟླ་བ་ཚེ་རིང་དར་མ་ཆགས་དགོས་པ་དེ་སྐུ་མདུན་གྱིས་བཀའ་གནང་བ་གི་རྒྱུ་མཚན་ལ་བརྟེན་ནས་ཀྱི་ཚོགས་གཙོ་དར་མ་ཆགས་ཡོད་རེད། དར་མ་ཆགས་དགོས་ཡག་གི་རྒྱུ་མཚན་དེ་ག་འདྲ་ཞིག་ནས་ཡོང་གི་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་ཀྱི་དོན་ཚན་དང་པོ་ནང་ལོགས་ནས་ཀྱི་སྐུ་མདུན་ལ་སྐུ་དབང་དེ་བསྩལ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་བཀའ་ལ་བརྟེན་ནས་ཀྱི་ཟླ་བ་ཚེ་རིང་བར་བརྒལ་གྱི་ཚོགས་གཙོ་དར་མ་ཆགས་ཡོད་རེད། ཟླ་བ་ཚེ་རིང་བར་བརྒལ་གྱི་ཚོགས་གཙོ་དར་མ་ཆགས་ལས་ཀྱི་ནི་ཀྱི་སྤྱི་འཐུས་22གི་དམ་བཅའ་ཞུ་ཡ་ཡིན་མ་རེད་བ། སྐུ་མདུན་གྱིས་ཟླ་བ་ཚེ་རིང་བར་བརྒལ་གྱི་ཚོགས་གཙོ་དར་མ་བཟོས་ཚར་རེད། བཟོ་སྟངས་དེ་ཡང་བཅའ་ཁྲིམས་དོན་ཚན་དང་པོ་བརྒྱུད་ནས་ཀྱི་བཟོས་ཡོད་རེད། ཁྱེད་རང་གི་བཅའ་ཁྲིམས་ཀྱི་འགྲོ་སྟངས་དེ་ཧ་གོ་མི་འདུག་ཨ། ཁྱེད་རང་གི་དྭགས་པོ་བསོད་ནམས་ནོར་བུ་བརྒྱུད་ནས་ཀྱི་ཟླ་བ་ཚེ་རིང་བར་བརྒལ་གྱི་ཚོགས་གཙོ་དར་མ་ཆགས་རྒྱུ་རེད་བསམ་འདུག་ཨ། དེ་མ་རེད་ད། ཟླ་བ་ཚེ་རིང་བར་བརྒལ་གྱི་ཚོགས་གཙོ་དར་མ་ཆགས་དགོས་པ་དེ་སྐུ་མདུན་གྱི་བཅའ་ཁྲིམས་དོན་ཚན་དང་པོ་གི་དགོངས་དོན་བཞིན་དུ་བཀའ་སློབ་གནང་བ་གི་རྒྱུ་མཚན་ལ་བརྟེན་ནས་ཀྱི་ཟླ་བ་ཚེ་རིང་བར་བརྒལ་གྱི་ཚོགས་གཙོ་དར་མ་ཆགས་ཡོད་རེད། ཟླ་བ་ཚེ་རིང་བར་བརྒལ་གྱི་ཚོགས་གཙོ་དར་མ་ཆགས་ནས་གཞུག་ལ་སྤྱི་འཐུས་22གི་དམ་བཅའ་མི་ཞུ་ནས་ཀྱི་བསྡད་འདུག་ས་ཡོད་མ་རེད་བ། ཁྱེད་རང་མ་ཞུ་ཟེར་ནས་ཀྱི་སྐད་ཆ་བཤད་གི་འདུག་དེ་ཚོ་ཁྲིམས་འགལ་སྐད་ཆ་རེད། བཅའ་ཁྲིམས་ཀྱི་འགྲོ་སྟངས་མ་ཤེས་པ་གི་སྒོ་ནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། བཅའ་ཁྲིམས་འབྲུ་དོན་ལབ་པ་ཡིན་ན། བཅའ་ཁྲིམས་དགོངས་དོན་ལབ་པ་ཡིན་ན། བཅའ་ཁྲིམས་ནང་ལ་ག་རེ་འཁོད་པ་ཡོད་པ་དེ་གཞིར་བཟུང་གི་ཐོག་དམ་བཅའ། བསོད་ནམས་རྡོ་རྗེ་གི་བཅའ་ཁྲིམས་ཀྱི་འབྲི་སྟངས་དང་བཅའ་ཁྲིམས་ཀྱི་དགོངས་དོན་ཟེར་ཡ་གི་དབྱེ་བ་ཤེས་ཀྱི་མི་འདུག་བ། ཕྱོགས་གཅིག་ནས་ཀྱི་དབྱེ་བ་མ་ཤེས་པ་ཡིན་སྲིད་པ་རེད། ཕྱོགས་གཅིག་ནས་ཀྱི་དབྱེ་བ་ཤེས་ནས་ཀྱི་ཆེད་མངགས་སྐུ་མདུན་གྱི་དགོངས་པ་ལ་ལོག་འགྲེལ་བྱེད་མཁན་ཆགས་བསྡད་ཡོད་རེད། གང་ལྟར་ཀྱང་ཤེས་ན་འདྲ་གི་འདུག་མ་ཤེས་ན་འདྲ་གི་འདུག་ཁྱེད་རང་གི་དེ་ལོག་འགྲེལ་བྱས་པ་དེ་སྐུ་མདུན་གྱི་དགོངས་པ་ལ་ལོག་འགྲེལ་བྱེད་མཁན་ཆགས་བསྡད་ཡོད་རེད། ག་རེ་ཡིན་སྲིད་པ་ཡིན་ན་བཅའ་ཁྲིམས་ཀྱི་འབྲི་སྟངས་ཟེར་བ་ཡིན་ན་བཅའ་ཁྲིམས་ཀྱི་ཚིག་གི་དོན་དག་ཟེར་གྱི་ཡོད་རེད། ཐ་སྙད་རིག་པའི་སྒང་ནས་གི། བཅའ་ཁྲིམས་ཀྱི་དགོངས་དོན་ཟེར་བ་ཡིན་ན་བཅའ་ཁྲིམས་ཀྱི་ནང་དོན་ཟེར་གྱི་ཡོད་རེད། ནང་ལོགས་ཀྱི་དོན་དག་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚིག་གི་དོན་དག་ཟེར་བ་ཡིན་ན་ག་རེ་ཟེར་བ་ཡིན་ན། དཔེར་ན་དཔེ་འཇོག་འདྲ་བོ་བཞག་པ་ཡིན་ན། ཁྱེད་རང་ཚོའི་མིང་ལ་དར་ནག་ཟེར་གྱི་ཡོད་རེད་པ། དར་ནག་ཟེར་བ་དེའི་དོན་དག་དེ་ཁྱེད་རང་ཚོའི་མིང་ལ་དར་ནག་ཟེར་གྱི་ཡོད་རེད་མ་གཞི། ཚིག་གི་དོན་དག་འབྲི་སྟངས་ལྟར་དུ་སྐད་ཆ་བཤད་པ་ཡིན་ན་དར་ནག་ཟེར་ཡ་དེ་དར་ཆ་ནག་པོ་ཟེར་གྱི་ཡོད་རེད་པ། དེ་ཁྱེད་རང་ཚོའི་མིང་ལ་གོ་གི་ཡོད་མ་རེད། ཚིག་གི་དོན་དག་བཤད་པ་ཡིན་ན། ཡིན་པ་ཡིན་ནའང་ནང་དོན་གྱི་དོན་དག་བཤད་པ་ཡིན་ན་ཁྱེད་རང་ཚོའི་མིང་ལ་དར་ནག་ཟེར་དེ་གོ་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཁྱེད་རང་ཚོ་དར་ཆ་ནག་པོ་འཁྱེར་ནས་འགྲོ་བ་གི་རྒྱུ་མཚན་ལ་བརྟེན་ནས་གི་དར་ནག་ཟེར་གྱི་ཡོད་རེད་པ། ད་ག་ནང་བཞིན་དུ་མི་གཅིག་གི་མིང་ལ་སེང་གེ་བཏགས་ཡོད་པ་ཡིན་ན་དོན་དག་ཆ་ནས་གི་ཁོ་རང་སེང་གེ་རེད་ཟེར་ནས་གི་ཁོ་རང་མིང་ལ་སེང་གེ་རེད་ཟེར་ནས་གོ་གི་ཡོད་རེད། དེར་མ་གཞི་འབྲི་སྟངས་ད་ལྟའི་ཚིག་གི་དོན་དག་ལྟ་བ་ཡིན་ན། འབྲི་སྟངས་དང་ཚིག་སྟངས་ཟེར་ཡ་གཅིག་པ་དང་། དེའི་དོན་དག་སྒང་ནས་གི་སྐད་ཆ་བཤད་པ་ཡིན་ན་སེང་གེ་ཟེར་ཡ་དེ་དུད་འགྲོ་སེམས་ཅན་སེང་གེ་དེ་རེད་པ། དེ་འདྲ་ཡིན་པ་སོང་ཙང་འབྲི་སྟངས་དང་སྒོམ་སྟངས་ཟེར་ཡ་དེ་དཔེ་དེ་ལོགས་ཀ་རེད། ཁྱེད་རང་གི་འབྲི་སྟངས་དང་སྒོམ་སྟངས་གཉིས་ཀ་ཤེས་ཀྱི་མི་འདུག་བ། འཁྲིག་འདུག་བ། ཤུགས་ཆེ་ནི་ཁག་ཡོད་མ་རེད། ཁྱེད་རང་གི་ཐ་སྙད་རིག་གནས་སྦྱངས་ཡོད་མ་རེད་བ། ཡག་པོ་ཅིག་འདོད་རྒྱལ་གྱི་བདག་མེད་དང་རྗེས་གྲུབ་ཀྱི་དངོས་མེད་ཟེར་ཡ་དང་འདོད་རྒྱལ་གྱི་དངོས་མེད་ཟེར་ཡ་དང་དེ་ཚོ་ཚང་མ་ཁྱེད་རང་གི་འདི་ཐ་སྙད་རིག་པ་གི་འགྲོ་སྟངས་དེ་ཡག་པོ་མ་ཤེས་པ་ཡིན་ན། གཞུང་ལུགས་ལ་མ་བལྟས་པ་ཡིན་ན། བརྡ་སྤྲོད་གཞུང་ལུགས་ཡག་པོ་ཅིག་མ་སྦྱངས་པ་ཡིན་ན་ཧ་གོ་ཡོད་མ་རེད། ངས་ཁྱེད་རང་གི་ཧ་གོ་ཤ་གོ་ནི་གི་འབྲི་སྟངས་དང་སྒོམ་སྟངས་ལོགས་ཀ་ལོགས་ཀ་རེད་ཟེར་ནི་གི་འགྲེལ་བཤད་རྒྱག་ནི་གི་ཁྱེད་རང་གི་ཧམ་པ་ག་འདྲ་བྱེད་ཀྱི་འདུག་ཟེར་བ་ཡིན་ན། འབྲི་སྟངས་དང་སྒོམ་སྟངས་གཉིས་ཀ་གཅིག་པ་ཡིན་པའི་སྒོ་ནས་གི་ཁྱེད་རང་གི་སྐད་ཆ་བཤད་ཀྱི་འདུག་བ། དེ་རྩ་བ་ཉིད་ནས་མ་རེད། ལོགས་ཀ་ལོགས་ཀ་རེད། ལོགས་ཀ་ཡིན་པ་གི་སྒྲུབ་བྱེད་བཏང་ཚར་ཡིན་པ། བསོད་ནམས་རྡོ་རྗེ་ལ་ཁ་གཏད་བཅག་ཡ་གི་འདོད་པ་འདྲ་ཞིག་ཡོད་པ་ཡིན་ན། ཏིས་ཅིག་ངན་པ་ལ་ཤོར་ན་མི་དྲག་ག་འདྲ་ཡོད་པ་ཡིན་ན། མི་སློབ་སྦྱོང་ཡོད་མཁན། ཤེས་ཡོན་ཡོད་མཁན། ཉམས་མྱོང་ཡོད་མཁན། ཨ་ནི་སློབ་ཏིས་ཅིག་བཅའ་ཁྲིམས་འདི་ཚོ་བོད་ཡག་པོ་ཀློག་ཤེས་མཁན་དེ་འདྲ་ཡོད་ཡིན་ན། དེ་འདྲའི་ཁ་གཏད་འདྲ་ཅིག་བཅག་པ་ཡིན་ན་ང་ཡིན་ན་ཏིས་ཅིག་སྐྱིད་པོ་བྱུང་ས་རེད། ང་ཡིན་ན། སོ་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 ཡ་ཅག་ཀ་འདྲ་བོ་ཞིག་ནི་གི་སྣང་བ་ཞེ་པོ་ཅིག་བཏང་འདུག་བ། བོད་ཡིག་གི་ཤེས་ཚད་ཁྱེད་རང་དྲང་མོ་ཞུ་བ་ན་ཡག་པོ་མ་རེད། ཡིན་པ་ཡིན་ན་རྒྱ་གར་ནང་ལོགས་ནས་གི་སྐྱེ་མཁན་དེ་ཚོ་དང་བསྡུར་བ་ཡིན་ན་ཁྱེད་རང་གང་ལ་གང་འཚམ་དྲང་མོ་ཁུལ་ན་ཡག་པོ་རེད་བ། ཡིན་པ་ཡིན་ན་ཁྱེད་རང་གི་བོད་ཡིག་སྒང་ནས་གི་དྲང་མོ་ཞུ་བ་ཡིན་ན་ཡི་གེ་ཡག་པོ་ཅིག་འབྲི་ཐུབ་ཀྱི་མ། རྩོམ་ཡིག་ད་ག་བ་འབྲི་ཐུབ་ཀྱི་རེད། ཐ་ན་ང་ལ་གྲྭ་ལོག་ཟེར་ནས་གི་སྡུག་ཅག་འདྲ་བོ་བྲིས་ཁ་ཞིག་ནས་གི་གྲྭ་ལོག་གི་དག་ཆ་ཡང་ནོར་འདུག་ཨ། ད་ལྟ་ཧམ་པ་ཞེ་པོ་ཅིག་བཤད་ནས་གི་དཔེ་དེ་བཅའ་ཁྲིམས་ལ་ཡང་ཞེ་པོ་ཅིག་ཁས་ནོར་འདུག་འདྲ་མི་འདྲ་སྒང་ནས་གི་སྐད་ཆ་བཤད་གི་འདུག་ཨ། བཅའ་ཁྲིམས་ནང་ལོགས་ནས་གི་ཡིན་པ་ཡིན་ན་ཁྱེད་རང་གི་བཅའ་ཁྲིམས་ཀྱི་འགྲོ་སྟངས་ཤེས་ཀྱི་མི་འདུག་ཨ། བཅའ་ཁྲིམས་ཀྱི་འགྲོ་སྟངས་མ་ཤེས་པའི་དབང་གིས་བཅའ་ཁྲིམས་དོན་ཚན་དང་པོ་ནང་ལོགས་ནས་གི་སྐུ་མདུན་ལ་བླང་དོར་གྱི་ལམ་སྟོན་པ་ཡིན་ཟེར་ནས་གི་སྐུ་དབང་བསྩལ་ཡོད་རེད། སྐུ་དབང་བསྩལ་ཡོད་པ་དེ་ཡང་ཁྱེད་རང་ཤེས་ཀྱི་མི་འདུག་གལ་སྲིད་ཤེས་ཀྱི་ཡོད་པ་ཡིན་ན་སྤྱི་འཐུས་ཀྱི་དམ་འབུལ་ག་འདྲ་ཞུ་དགོས་རེད་ཟེར་ནས་གི་སྐུ་མདུན་ལ་ཡ་བཀའ་སློབ་ཞུས་ཡོད་རེད། བཀའ་སློབ་ཞུས་པ་ལ་བརྟེན་ནས་གི་སྐུ་མདུན་གྱིས་མར་བཀའ་གནང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཟླ་བ་ཚེ་རིང་བར་བརྒལ་གྱི་ཚོགས་གཙོ་དར་མ་ཆགས་བསྡད་ཡོད་རེད་མ་གཞི། ཁྲིམས་ཞིབ་པ་བཙན་འཛུལ་བ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ནས་གི་བརྒྱུད་ནས་གི་ཟླ་བ་ཚེ་རིང་བར་བརྒལ་གྱི་ཚོགས་གཙོ་དར་མ་ཆགས་ཀྱི་ཡོད་མ་རེད། ཁྱེད་རང་དེ་ཡི་གནད་འགག་དེ་ཧ་གོ་གི་མི་འདུག་ད་ལྟ་ཞེ་པོ་ཅིག་ཡིན་མདོག་མདོག་སྒང་ནས་གི་སོ་སོ་སོ་ཡར་བཀྱག་སོ་སོ་སོ་ཡར་བཀྱག་ནས་དེ་ནས་ནོར་བ་ཁྲིད་ནས་གཞན་པ་འདི་ཚོ་ཞེ་པོ་ཅིག་མ་མོ་རེད་བསམ་གི་ཡོད་རེད་བ། དེ་འདྲ་བྱས་ནས་གི་སོ་སོ་ཁྲིད་ཀྱི་ཡོད་རེད། ཁྱེད་རང་ཁྲིད་འདུག་དངོས་གནས་དྲང་གནས་ཁྲིད་འདུག་གལ་སྲིད་ཁྱེད་རང་ཁྲིད་མེད་པ་ཡིན་ན་ཁྱེད་རང་བཅའ་ཁྲིམས་ཀྱི་དོན་ཚན་དང་པོ་ཁས་མི་ལེན་མཁན་དང་། སྐུ་མདུན་བོད་མི་ཡོངས་ཀྱི་བླང་དོར་གྱི་ལམ་སྟོན་པ་ཡིན་ཟེར་ནས་གི་འདི་བཅའ་ཁྲིམས་དོན་ཚན་དང་པོ་ནང་ལོགས་ནས་གི་བྲིས་བཞག་པ་དེ་ཁྱེད་རང་གིས་ཁས་ལེན་གི་མི་འདུག་ཁྱེད་རང་གིས་ཤེས་བཞིན་དུ་ཁས་མ་ལེན་པ་ཡིན་ན་ཁྱེད་རང་གིས་བཅའ་ཁྲིམས་ཀྱི་དགོངས་པ་ལ་ཁས་ལེན་གི་ཡོད་མ་རེད། བཅའ་ཁྲིམས་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། མདོ་འདི་ནས་གི་སྐད་ཆ་བཤད་པ་ཡིན་ན་ཁྱེད་རང་བཅའ་ཁྲིམས་དོན་ཚན་དང་པོ་གི་ནང་ནས་ཡོད་པ་གི། སྐུ་མདུན་བོད་མི་ཡོངས་ཀྱི་བླང་དོར་གྱི་ལམ་སྟོན་པ་ཡིན་ཟེར་ནས་གི་བྲིས་བཞག་པ་དེ་ངོས་ལེན་མི་བྱེད་མཁན་དང་། བཅའ་ཁྲིམས་ཀྱི་དགོངས་དོན་དང་འབྲི་སྟངས་གཉིས་ཀ་ལོགས་ཀ་ལོགས་ཀ་མི་ཤེས་མཁན། སྐུ་མདུན་གྱི་དགོངས་པ་ལོག་འགྲེལ་བྱས་ནས་གི་བོད་པ་འདི་ཚོ་ལ་མགོ་སྐོར་གཏོང་མཁན་ཅིག་རེད་འདུག